ང་དེ་གསལ་བསྒྲགས་གལ་ཆེན་པོ་ཁ་ཤས་བྱས་ཡོད། འདི་ཡང་སེ་ད་ལྟ་དྲ་རྒྱ་དང་དེ་ཚོ་སྒང་ལ་ཡང་བཏང་བསྡད་དུས་སྒང་ལ་དྲ་རྒྱ་དེ་གས་དེ་ཡང་སེ་ཡང་སེ་མོ་བརྗེ་པོ་ཐེབས་འགྲོ་འདུག་སོང་ཙང་འདི་གསལ་བསྒྲགས་གལ་ཆེན་པོ་ཁ་ཤས་བྱས་ཡོད། ཐུགས་རྗེ་ཆེ། རྣམ་པ་ཚོ་ཡག་པོ་གསན་རོགས་གནང་། དང་པོ་དེ་ད་ལྟ་ཧི་མ་ལ་ཡ་ཕེ་དེ་ཡིན། ད་འདི་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། སྤྱི་ཟླ་5་པའི་གི་ཚེས་པ་17་18་དེ་ལ་ཡ་ད་མང་ཚོགས་ལོ་རྟག་པར་ཨ་ནི་འདུག་བྱས་ནས་ཕྱག་རོགས་གནང་གི་ཡོད་རེད། ཨ་ནི་ད་ལོ་ཡང་མུ་མཐུད་ནས་ཕྱག་རོགས་གནང་རོགས་གནང་། ཨ་ནི་ད་ལྟ་ཕྱི་ཟླ་5་པའི་གི་ཚེས་པ་11་ད་ལྟ་གཟའ་ཉི་མ་ཞོགས་ཀས་དེ་ལ་ཡང་ང་ཚོ་ད་ཕྲོ་ཛན་མོག་མོག་ད་གི་རྟག་པར་བཟོས་བསྡད་ཀྱི་ཡོད་རེད། བྱས་ཙང་འོ་དེ་ལ་ཡང་ཞོགས་ཀས་ཕ་གི་ད་སྐྱབས་འཇུག་ཞུ་ས་ཕ་མ་རྣམ་པ་ཚོ་རང་ཆགས་བསྡད་ཀྱི་འདུག་མི་མང་ནང་ལོགས་ནས་ཡང་དུས་ཚོད་ཁོམ་པ་ཡོད་ན་ཕ་གི་ལ་ཡང་ཕེབས་བྱས་ཐུགས་རྗེ་གཟིགས། གཟའ་ཉི་མ་ཕྱི་ཟླ་5་པའི་ཏ་རིག་11་ཞོགས་ཀས་ལ་ཡང་ཕྱག་རོགས་གནང་བ་ཕེབས་རོགས་གནང་ཟེར་ནས་ཐོག་མ་དེ་འདི་ཅིག་འབོད་སྐུལ་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ད་ལྟ་འདི་ཡིན། ས་མར་ཀེམ། ད་ཁ་སང་ནས་གསལ་བསྒྲགས་མང་པོ་ཕྱིན་ཡོད་རེད། དྲ་རྒྱ་ཚོགས་པའི་དྲ་རྒྱ་དང་དེ་གའི་ཆ་ཚང་ནང་ལོགས་ལ་ཡང་གསལ་བསྒྲགས་རབ་དང་རིམ་པ་ཕྱིན་ཡོད་རེད། ཨ་ནི་ད་རིང་དེ་ལ་ཡང་གཙོ་བོ་འགན་བཞེས་མཁན་ད་ལྟ་ང་ཚོ་ཕྲན་གྱི་རྒྱུན་ལས་བློ་བཟང་ཆོས་སྒྲོན་ལགས། དེ་ནས་སློབ་སྤྱི་དོན་ཡོད་ལགས། ད་ག་ནང་བཞིན་བཀྲ་ཤིས་རྒྱ་མཚོ་ལགས་རེད། ཨ་ནི་ཁོ་རང་ཚོ་ལ་ཡང་ད་ལྟ་འདུག་བྱས་ནས་རྣམ་པ་གསུམ་གྱིས་འགན་བཞེས་པའི་ཐོག་ནས་ད་ལོ་ས་མར་སྒང་ལ་ཡང་ད་ལྟ་ཐོ་འགོད་གནང་ཡ་དེ་ད་ལྟ་སྒོ་ཕྱེ་བཞག་ཡོད་རེད། རེ་ཇི་སི་ཊ੍ރེ་ཤན་ད་ལྟ་སྒོ་བརྒྱབ་ཡོད་མ་རེད། རྣམ་པ་ཚོ་མུ་མཐུད་ནས་ཡང་ད་ལོ་གུང་སེང་ལ་ཡང་ཕྱི་ལོགས་ཕེབས་མཁན་མེད་པ་དང་དེ་འདྲ་ཡིན་པ་ཡིན་ན། ཨ་ནི་དེའི་ནང་ལོགས་ལ་ཡང་སློབ་ཕྲུག་ཚོ་བཏང་ན། ཨ་ནི་ཟླ་བ་གཅིག་རིང་ག་ལ་ཡང་སློབ་ཕྲུག་ཚོ་བོད་པའི་གི་སྐད་ཡིག་རེད། དེ་ནས་རོལ་དབྱངས་དང་ད་སྒྱུ་རྩལ་འདི་གའི་ཆ་ཚང་ཅིག་ཡང་མུ་མཐུད་ནས་སྦྱང་ཡག་གི་གོ་སྐབས་དེ་ཡོད་དུས་ག་ལ་ཡང་རྣམ་པ་ཚོ་ཟླ་བ་གཅིག་ད་བཞུགས་བསྡད་པ་ལ་ཡང་དེ་གོ་སྐབས་དེ་ལེན་པ་ཡིན་ན་སློབ་ཕྲུག་ཚོ་ལ་ཡང་ཐུགས་ཕན་གསོས་ཀྱི་རེད་དྲན་གྱི་འདུག་བ། དེ་ནས་གལ་ཆེ་གཅིག་ད་ལྟ་འདི་ཡིན། ཁ་སང་ཚོགས་པའི་གི་དྲ་རྒྱ་ནང་ལོགས་ལ་ཡང་གསལ་བསྒྲགས་ཞུས་ཡོད། ད་ལོ་ཕྱི་ཟླ་7་པ་ནས་ད་གོ་སྟོན་འདུག་ཟེར་ནས་སྲུང་བརྩི་ཞུས་གནང་གི་ཡོད་རེད། ལོ་གཅིག་རིང་ག་ལ་ཡ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་གོ་སྟོན་འདུག་ཟེར་ནས་ད་ཁ་སང་ང་རང་ཚོ་བཙན་བྱོལ་གཞུང་གིས་འདུག་ཟེར་ནས་གསལ་བསྒྲགས་གནང་ཡོད་རེད་ར། ལོ་འདིར་འཁོར་མ་ད་ལྟ་བྱམས་བརྩེ་ལོ་ཟེར་ནས་ཨ་ནི་ད་ལོ་ཕྱི་ཟླ་7་པ་ནས་རྗེས་མ་ཕྱི་ཟླ་7་པ་བར་དུ་རྗེས་མ་ལོའི་ཕྱི་ཟླ་7་པ་བར་དུ་འདུག་ཟེར་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད། བྱས་ཙང་དེའི་སྲུང་བརྩི་གི་ཆེད་དུ་ཨ་ནི་ལོ་གཅིག་རིང་ག་ལ་ཡང་ང་ཚོ་ལས་འཆར་མང་པོ་ཅིག་སྤེལ་དགོས་དུས་ག་ལ་ཡང་དེའི་ཐོག་ལ་ཡང་ཨ་ནི་ང་ཚོ་འདུག་བྱས་ནས་ཚོགས་པའི་ངོས་ནས་ཚོགས་ཆུང་ཅིག་བཙུགས་གནང་ཡོད་རེད། ཚོགས་འདུ་ད་ལྟ་ཁ་སང་ཐེངས་མ་གཉིས་ཤིག་ཚོགས་འདུ་ཚོགས་ཚར་བ་རེད། ད་བྱས་ཙང་དེའི་ལོ་འཁོར་མ་གཅིག་ནང་ལོགས་ལ་ཡང་ལས་འཆར་ག་རེ་ག་རེ་སྤེལ་དགོས་ཀྱི་ཡོད་མེད་དེ་གས་དེ་རིམ་པས་ཨ་ནི་ལས་འཆར་དེ་གས་དེ་གཏན་འཁེལ་བ་ཡིན་ན་མང་ཚོགས་ལ་གསལ་བསྒྲགས་ཞུ་ཡས་ཡིན། བྱས་ཙང་མང་ཚོགས་ངོས་ནས་ལས་འཆར་དེ་གའི་ཐོག་ལ་ཡང་མཉམ་ཞུགས་གནང་རོགས་གནང་། དེའི་ཐོག་ལ་ཡང་ཨ་ནི་ལས་འཆར་འདྲ་མི་འདྲ་སྤེལ་དགོས་དུས་ག་ལ་ཡང་འགྲོ་གྲོན་ཡོད་རེད། ཨ་ནི་སྐབས་དང་དུས་ལ་ཡང་རྣམ་པ་ཚོ་ལ་ཡང་འགྲོ་གྲོན་གྱི་ཐོག་ནས་འདུག་བྱས་ནས་ཞལ་འདེབས་དང་རེད། ཨ་ནི་ཡང་དཔལ་འབྱོར་འདུ་འགོད་རེད། དེ་འདྲས་ཀྱི་ཐོག་ལ་ཡང་མང་ཚོགས་ལ་ཡང་རྒྱབ་སྐྱོར་གནང་རོགས་གནང་། འདི་རྣམ་པ་ཚོ་གི་ཐུགས་ལ་བཞག་རོགས་གནང་ཟེར་ནས་འདི་གཅིག་ཞུ་ཡས་ཡིན། དེ་ནས་གོ་སྟོན་དང་འབྲེལ་བའི་ཐོག་ནས་ཁ་སང་ང་ཚོ་ཚོགས་པའི་གི་དྲ་རྒྱ་ནང་ལོགས་ལ་ཡང་ད་ལོ་ཆོས་རིག་ལས་ཁུངས་ནས་འདུག་ཟེར་ནས་ད་གོང་ས་མཆོག་གི་སྐུ་ཕྱྭ་རེད། བོད་བསྟན་སྲིད་ཀྱི་ཆེད་དུ་ཞབས་རིམ་སྒྲུབ་དགོས་ཡ་དེ་འདྲའི་ཁ་ཤས་ཅིག་ཡོད་རེད་བ། དེའི་སྒྲུབ་ཐོ་དེ་ཡང་ཕྱི་ཟླ་5་པའི་གི་ཚེས་པ་25་མ་འགྱངས་པ་ཡང་ང་རང་ཚོ་བོད་གཞུང་ཡང་ཕུལ་དགོས་འདུག་ཨ་ནི་ཞབས་རིམ་ནང་ལོགས་ལ་ཡང་ད་མ་ཎི་བྱས། སྒྲོལ་མ་21་གི་བསྟོད་པ་བྱས། དེ་ནས་སྒྲོལ་མའི་གཟུངས་སྔགས། ཨ་ནི་རྒྱལ་བའི་མཚན་སྔགས། དེ་ནས་ཨོ་རྒྱན་འབྱུང་བཞི་ལྷ་མོ་གི་གསོལ་འདེབས་བྱས་ནས་ཞབས་རིམ་སྒྲུབ་དགོས་ཡ་འདི་གས་དེ་རེད་ཤག་བྱས་ཙང་མང་ཚོགས་ནས་སོ་སོ་ནང་ལ་ཡ་ག་ཚོད་ཐུབ་ཐུབ་སྒྲུབ་རོགས་གནང་། ཨ་ནི་འདི་སྒྲུབ་པ་དང་ཕྱི་ཟླ་5་པའི་གི་ཏ་རིག་25་ལ་ཡ་ང་ཚོ་གི་ཐོ་དེ་ཡ་ལེན་ཡིན། བྱེད་དུས་ག་ལ་ཡ་འདི་གོང་ལ་ཡ་ད་སོ་སོ་གི་མ་ཎི་ཡིན་ན་རེད། སྒྲོལ་མ་ཡིན་ན་རེད། ད་སོ་སོ་ག་ཚོད་བསགས་བཞག་པ་དེ་གྲངས་ཀ་དེ་ང་ཚོར་གནང་རོགས་གནང་། ཨ་ནི་འདི་གཞི་བཟུང་གིས་ང་རང་ཚོ་ད་བེ་ཨེ་རི་ཡའི་མི་མང་གིས་ཨ་ནི་རྒྱལ་བའི་སྐུ་ཕྱྭའི་ཆེད་དུ་ཞབས་རིམ་གྱི་སྒྲུབ་ཐོ་འདི་ཨ་ནི་འདི་སྒྲུབ་ཐོ་གང་ཡོད་པ་འདི་ཕར་འདུག་སེ་ཆོས་རིག་ལས་ཁུངས་ལ་ཡ་ཕུལ་དགོས་ཀྱི་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ཨ་ནི་ང་རང་ཚོ་ཚོགས་པའི་ངོས་ནས་ཕྱི་ཟླ་5་པའི་ཏ་རིག་11་གཟའ་ཉི་མ་ཉིན་གུང་རྒྱབ་ལ་ཡ་ཆུ་ཚོད་4་པ་ནས་6་པ་བར་དུ། ཨ་ནི་འདུག་སེ་ནས་ད་ལྟ་ཞབས་རིམ་འདི་གས་ཀྱི་སྒྲུབ་ཡས་ཀྱི་ཆེད་དུ་ང་ཚོ་མི་མང་ལ་ཡ་ཚོགས་བརྡ་ཅིག་ཨ་ནི་ཞུ་སྒོ་བཏང་ཡོང་གི་ཡིན། ཨ་ནི་ད་རིང་དེ་ལ་ཡ་གོ་སྐབས་འདི་བརྒྱུད་བྱས་རྣམ་པ་ཚོ་ལ་ཡ་ཞུ་བཞག་གི་ཡིན། ཨ་ནི་ད་རེས་འདི་སྐབས་ལ་ཡ་དགེ་འདུན་པ་ཚོ་ཡ་གང་མང་མང་ཅིག་ཕེབས་རོགས་གནང་ཞེས་ནས་འབོད་སྐུལ་ཞུ་ཡས་ཡིན་བ། བྱས་ཙང་ཕྱི་ཟླ་5་པའི་ཏ་རིག་11་དགོང་དག་ཆུ་ཚོད་4་པ་ནས་6་པ་བར་ལ་ཡ་ང་རང་ཚོ་སྤྱི་ཁང་ལ་ཨ་ནི་ད་ལྟ་རྒྱལ་བའི་གི་སྐུ་ཕྱྭའི་ཆེད་དུ་ཞབས་རིམ་དང་དེ་ནས་བོད་བསྟན་སྲིད་ཀྱི་ཆེད་དུ་ཞབས་རིམ་སྒྲུབ་ཡས་དེ་གས་འདི་ང་ཚོ་འདི་དགོང་དག་དེ་ དགོང་དག་གཅིག་ང་རང་ཚོ་ཚོགས་པའི་ངོས་ནས་འདུག་སེ་སྐོང་ཚོགས་ཞུ་ཡས་ཡིན། ཨ་ནི་འདི་ནས་ད་ལྟ་གཅིག་དེ་ནས་གལ་ཆེ་གཅིག་ད་འདི་ཁ་སང་ང་ཚོ་ད་ལ་དྭགས་ལ་ཡ་འབྱུང་བའི་གོད་ཆག་བྱུང་བྱས་ད། ར་ལུག་སེམས་ཅན་མང་པོ་ཅིག་འདུག་སེ་ནས་མེད་པ་ཆགས་བྱས་འབྲོག་པ་མང་པོ་ཅིག་ལ་ཡ་དཀའ་ངལ་འཕྲད་ཡོད་རེད། འདིའི་ཐོག་ནས་ང་རང་ཚོ་བོད་གཞུང་ངོས་ནས་ད་ཛ་དྲག་གི་ཞལ་འདེབས་དཔལ་འབྱོར་བསྡུ་རུབ་ཅིག་འདུག་སེ་གསལ་བསྒྲགས་ཕེབས་པ་རེད། ཕེབས་པ་གཞིར་བཟུང་གིས་ང་རང་ཚོ་བེ་ཨེ་རི་ཡའི་ངོས་ནས་ཨ་ནི་གཙོ་བོ་འདིའི་ཐོག་ལ་ཡ་ང་རང་ཚོ་ཚོགས་པ་ལ་ཡ་རྒྱབ་སྐྱོར་གནང་མཁན་ད་ལྟ་ཚོགས་གཙོ་ཟུར་པ་སྦྱིན་པ་ལགས་དང་འགྱུར་མེད་ལགས་གཉིས་ཀྱིས་འགན་རྐང་བཞེས་བྱས་ང་ཚོ་ཚོགས་པ་ལ་ཡ་རྒྱབ་སྐྱོར་གནང་སོང་། རྣམ་པ་གཉིས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་སྦྲགས་བྱས་ཨ་ནི་ད་ལྟ་ད་ཕལ་ཆེར་ང་རང་ཚོ་འབོར་ཤོག་མ་རེད་ར། ཡིན་ནའི་ནང་འདྲ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཡོངས་རྫོགས་ནང་ལོགས་ནས་ཕལ་ཆེར་དངུལ་འབོར་ཆེ་ཤོས་འདྲ་བོ་ཅིག་ང་ཚོ་ཆགས་བསྡད་ཀྱི་ཡོད་ས་རེད། བྱས་ཙང་དེའི་ཐོག་ལ་ཡ་མང་ཚོགས་ཀྱིས་རྒྱབ་སྐྱོར་ཧང་སང་ཡ་གནང་སོང་བ། དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡིན་ནའི་གསལ་པོ་ཞུ་ཡ་གཅིག་ལ་དངུལ་འདི་ཆ་ཚང་ལ་དྭགས་ལ་བཏང་ཡ་མ་རེད། འདི་བཙན་བྱོལ་སྒྲིག་འཛུགས་ནས་ང་རང་ཚོ་ལ་ཡ་འབོད་སྐུལ་གནང་དུས་སྐབས་ལ་ཡ་ང་ཚོའི་ཕྲ་དངུལ་གང་བྱུང་བ་དེ་ཆ་ཚང་དཔལ་འབྱོར་ག་ས་བོད་གཞུང་ནང་སྲིད་ལས་ཁུངས་ཀྱི་ངལ་སེལ་གྱི་མ་དངུལ་ནང་ལོགས་ལ་ཡ་བཞག་གནང་གི་ཡོད་རེད་བ། དེ་ནས་ལ་དྭགས་ལ་ག་ཚོད་དགོས་པ་དེ་ལ་དྭགས་ལ་ཡར་ཕུལ་གྱི་གནང་བྱས། དེ་ལྷག་མ་དེ་ནང་སྲིད་ཀྱི་ངལ་སེལ་གྱི་མ་དངུལ་ནང་ལོགས་ལ་བསྡད་བསྡད་ཀྱི་ཡོད་རེད། རི་ལིབ་ཕན་ནང་ལོགས་ལ། འདི་མ་འོངས་པ་ད་བོད་པའི་སྤྱི་ཚོགས་ག་བ་ལ་ཡ་དཀའ་ངལ་འཕྲད་པ་ཡིན་ན་ཕྲ་དངུལ་དེ་ནས་ད་འདུག་སེ་འགྲོ་སོང་བཏང་ཡ་རེད། ཡང་ཁ་ཤས་ཀྱིས་འདི་ཡང་ཏོག་ཙམ་གོ་ནོར་ཐེབས་བསྡད་ཀྱི་ཡོད་ས་རེད་ར། འདི་གོ་ནོར་མ་ཐེབས་རོགས་གནང་། འདི་ད་རིང་ང་ཚོ་དེ་ལ་ཡ་ཁ་སང་དངུལ་བཟོས་པ་འདི་36808་བཟོས་ཤག་བ། འདིའི་ཐོག་ལ་ཡ་ད་ལྟ་ངས་གོང་དུ་ཞུས་པ་ཁོ་རང་ཚོ་ད་ལྟ་དམིགས་བསལ་གྱི་ལ་དྭགས་མི་ཡིན་པ་ཁོ་རང་ཚོ་གིས་དཔེ་མ་སྲིད་ཕྱག་རོགས་གནང་སོང་བ། དེ་ལ་ཡ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་བྱས། བྱས་ཙང་གཙོ་བོ་དེ་ད་དངུལ་ད་ལྟ་30000་ལྷག་བྱུང་བ་དེ་ཆ་ཚང་ནང་སྲིད་ལས་ཁུངས་ལ་བཏང་ཡ་རེད་མ་གཞི་ཡང་ལ་དྭགས་ལ་བཏང་ཡ་མ་རེད། ལ་དྭགས་ལ་ག་ཚོད་དགོས་ཀྱི་ཡོད་པ་དེ་ནང་སྲིད་ལས་ཁུངས་ཀྱིས་གཟིགས་བྱས་ཡར་བཏང་གནང་གི་རེད་བ། འོ་དེ་གཅིག་གསལ་པོ་བྱས་ནས་ཞུས་ན་བསམ་སོང་།